འོ་ན་སློབ་གྲྭའི་སློབ་ཕྲུག་རྣམས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་རྒྱུ་གྲངས་དང་འདུས་གྲངས་ཀྱི་སྐོར་དེ་ཞུ་ཡ་ཡིན། དབྱིན་ཇིའི་སྐད་ལ་རྒྱུ་གྲངས་ལ་prime number་དང་ཨ་ནི་འདུས་གྲངས་ལ་composite number་ཟེར་གི་ཡོད་ས་རེད། དེ་ནས་རྒྱུ་གྲངས་དང་འདུས་གྲངས་གཉིས་ཀྱི་གོ་དོན་བསྡུས་བསྡུས་ཤིག་ཞུ་ཡ་ཡིན། དང་པོ་དེ་ལ་ཡ། རྒྱུ་གྲངས་ཀྱི་གོ་དོན་དེ་བགོ་གྲངས་གཉིས་ལས་མེད་པའི་ཨང་ཀི་ཟེར་བ། བགོ་གྲངས་གཉིས་ལས་མེད་པ་ཟེར་ཡོང་དུས་ཙམ་པ། རྒྱུ་གྲངས་དང་འདུས་གྲངས་དེ་ཡིན་དང་མིན་དེ། སྐད་ཆ་གལ་ཆེ་ཤོས་དེ་བགོ་གྲངས་ཟེར་ཡ་ཚིག་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། བགོ་གྲངས་མང་ཉུང་ལ་བརྟེན་ནས། རྒྱུ་གྲངས་དང་འདུས་གྲངས་ཐག་བཅད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བགོ་གྲངས་གཉིས་མ་གཏོགས་མེད་མཁན་གྱི་ཨང་ཀིའི་རིགས་མང་ཆེ་བ་ད་མང་པོ་ཞིག་ཡོད་རེད། དེ་ཚོ་གྲངས་ལ་རྒྱུ་གྲངས་ཟེར་གྱི་ཡོད་པ་དང་། ཨ་ནི་བགོ་གྲངས་གཉིས་ལས་མང་བ་ཡོད་པའི་ཨང་ཀི་ལ་འདུས་གྲངས་ཟེར་གྱི་ཡོད་ཟེར་བྱས་ནས་དེ་གཉིས་དོན་དག་ཞུ་བ་ཡིན། ད་སྤྱིར་བཏང་ང་ཚོ་ཨང་ཀི་ལ་གྲངས་ལས་འདས་པ་རྫོགས་ཡ་མེད་པ་ཞིག་ཡོད་རེད། དེའི་ནང་ལོགས་ནས་ཨང་ཀི་མང་ཕྱེད་ཀ་ལྷག་ཙམ་ཞིག་འདུས་གྲངས་ཆགས་ཀྱི་ཡོད་རེད། ད་ཕྱེད་ཀ་མ་ཟིན་ཙམ་ཞིག་རྒྱུ་གྲངས་ཆགས་ཀྱི་ཡོད་རེད། ཨང་ཀི་ཡོངས་སུ་རྫོགས་པའི་ནང་ལོགས་ནས། རྒྱུ་གྲངས་དང་འདུས་གྲངས་གཉིས་ད་གྲངས་ཀ་མང་ཉུང་འདྲ་ཞིག་བྱས་པ་ཡིན་ན་ཕལ་ཆེར་ད་འདུས་གྲངས་ཀྱི་གྲངས་ཀ་མང་ཡོད་ཀྱི་རེད། ད་རྩ་བའི་མང་བ་དང་ཉུང་བ་ཟེར་ཞུ་བའི་ལབ་ཤེས་ཡ་ཡོད་མ་རེད། ཨང་ཀི་མཐའ་མེད་པ་ཡིན་དུས་ཙམ་པ་རྒྱུ་གྲངས་ལ་ཡང་མཐའ་མེད་པ་དང་འདུས་གྲངས་ལ་ཡང་མཐའ་མེད་པ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་འདིའི་ནང་ལོགས་ལ་ཚོན་མདོག་དམར་པོ་ཡོད་པ་དེ་གི་དེ་ལ་ཡ་དེ་གི་དེ་རྒྱུ་གྲངས་ཡིན་པ་དང་། ཚོན་མདོག་ལྗང་ཁུ་ཡོད་པ་དེ་གི་ལྗང་ནག་ཡོད་པ་འདི་གི་དེ་འདུས་གྲངས་ཀྱི་དཔེ་མཚོན་རེད། ང་ཚོ་མི་ལ་ཆ་མཚོན་པ་ཡིན་ན་མི་ཕྱེད་ཀ་ཨ་ནི་བུ་དང་ཨ་ནི་ཕྱེད་ཀ་བུ་མོ་ཡིན་པ་ནང་བཞིན་དུ་ཨང་ཀི་ལ་ཆ་མཚོན་པ་ཡིན་ན་ཡང་ཨང་ཀི་ད་གྲངས་ལས་འདས་པ་ཞིག་ཡོད་པའི་ནང་ལོགས་ནས་ཕྱེད་ཀ་མ་ཟིན་ཙམ་ཞིག་རྒྱུ་གྲངས་དང་ཕྱེད་ཀ་ལྷག་ཙམ་ཞིག་འདུས་གྲངས་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ལ། ཨང་ཀི་དང་པོ་ཨང་ཀི་གཅིག་དེ་ནག་པོ་དང་ཨང་ཀི་གཉིས་དེ་ཚོན་མདོག་ཏོག་ཙམ་ཞིག་མི་འདྲ་བ་ཡོད་པ་དེ་ཁོ་རང་གཉིས་ལ་ལབ་ཡ་མ་འདྲ་བ་ཏོག་ཙམ་ཡོད་པ་རེད། དེ་ཡིན་ན་ཡང་ད་ཁོ་གཉིས་གཅིག་པོ་ཡིན་ཙང་གནད་འགག་ཆེན་པོ་མ་རེད། ཞུ་གི་འདུག་བ་ལ་ཞུ་ཆོག་གི་རེད། དེ་འདྲ་སོང་ཙང་ད་འདི་ཞུ་གི་མེད། མུ་མཐུད་ནས་ཕྱིན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་དུ་རྒྱུ་གྲངས་དེ་ཡིན་དང་མིན་ལྟ་བ་ལ་བགོ་གྲངས་ག་ཚོད་འདུག་ལྟ་དགོས་ཀྱི་ཡོད་རེད། དེ་ཡང་བགོ་གྲངས་གཉིས་མ་གཏོགས་མེད་མཁན་ཞིག་ཡིན་པ་ཡིན་ན་རྒྱུ་གྲངས་ཡིན་པ་དང་བགོ་གྲངས་གཉིས་ལས་མང་བ་ཡོད་པ་ཡིན་ན་འདུས་གྲངས་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ད་ད་གིན་གསུམ་དེ། འདི་གསུམ་དང་ལྔ་དང་ཨ་ནི་23་དང་བདུན་དང་41་འདི་གི་དེ་རྒྱུ་གྲངས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ད་གསུམ་ལ་ཡ་ཨ་ནི་བགོ་གྲངས་གཉིས་ལས་མེད་པ་རེད་ཟེར་ལབ་གི་ཡོད་རེད། དེ་འདྲ་སོང་ཙང་གསུམ་ལ་བགོ་གྲངས་གཉིས་ལས་མེད་ལབ་ཡོང་དུས་ཙམ་པ་ག་རེ་ལབ་གི་ཡོད་རེད་ལབ་ན། གསུམ་དེ་སྤྱིར་བཏང་བགོ་གྲངས་ཟེར་ཡ་དེ་བགོ་རྩིས་བརྒྱབ་ནས་སོ་སོ་དང་བགོ་རྩིས་བརྒྱབ་ནས་ཨ་ནི་མཐའ་མ་དེ་ལ་ཡ་བགོ་ལྷག་དེ་ཀླད་ཀོར་ཆགས་གི་འདུག་ན། ཨ་ནི་དེ་གི་ཆག་ཡག་གི་བགོ་བྱེད་ཀྱི་གྲངས་དེ་ལ་ཨ་ནི་རྒྱུ་གྲངས་བགོ་གྲངས་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ངོས་ནས་བསྒྱུར་རྩིས་ཀྱི་ངོས་ནས་བལྟས་པ་ཡིན་ན། ཨ་ནི་གསུམ་ཆག་ཡག་ལ་ཨ་ནི་ཨང་ཀི་ག་རེ་མཉམ་དུ་ག་རེ་བསྒྱུར་རྩིས་བརྒྱབ་པ་ཡིན་ན། ཨ་ནི་གསུམ་ཆག་གི་འདུག་ཟེར་ཡག་གི་དེ་གི་ཨང་ཀི་དེ་གཉིས་ལ་བབ་ཀྱི་ཡོད་རེད། དེ་འདྲ་སོང་ཙང་གསུམ་ཆག་ཡག་བསྒྱུར་རྩིས་བརྒྱབ་ནས་གསུམ་ཆག་ཡག་ལ་ཨང་ཀི་འདི་གཉིས་མ་གཏོགས་ཡོད་མ་རེད། གསུམ་དེ་གཅིག་ཡོད་རེད། ག་རེ་ཟེར་ན་གསུམ་དེ་དང་མཉམ་དུ་གཅིག་བསྒྱུར་རྩིས་བརྒྱབ་པ་ཡིན་ན་གསུམ་བབ་ཀྱི་ཡོད་རེད། ད་ག་ནང་བཞིན་དུ་གཅིག་ཡོད་རེད། གཅིག་དེ་དང་མཉམ་དུ་གསུམ་བསྒྱུར་རྩིས་བརྒྱབ་པ་ཡིན་ཙང་གསུམ་བབ་ཀྱི་ཡོད་རེད། གང་ལྟར་ཁོ་རང་གཉིས་མ་གཏོགས་ཁོ་རང་གཉིས་ལས་མ་གཏོགས་ཨ་ནི་གཞན་པ་གི་རྒྱུ་གྲངས་ཤིག་གསུམ་ཆག་ཡོང་ཡ་ཅིག་གི་བསྒྱུར་རྩིས་བརྒྱབ་ནས་གསུམ་ཆག་ཡོང་ཡ་ཞིག་ཡོད་མ་རེད། ཨང་ཀི་རྒྱུ་གྲངས་དེ་གི་དེ་ཨང་ཀི་སོ་སོ་བྱས་ཨ་ནི་ཁོ་རང་མ་ཡིན་པ་གི་ཨང་ཀི་གཅིག་རང་གཅིག་ཡོད་པ་དེ་ཨང་ཀི་དང་པོ་ཨང་ཀི་གཅིག་ཁོ་གཉིས་མ་གཏོགས་ཨ་ནི་གཞན་པ་ཨ་ནི་ག་འདྲ་ཞིག་མཉམ་དུ་བསྒྱུར་རྩིས་བརྒྱབ་པ་ཡིན་ན་ཡང་གསུམ་སླེབས་ཡ་མེད་པ་ཡིན་དུས་ཙམ་པ་ཨ་ནི། འོ་དེ་ལ་ཡ་གསུམ་ལ་ཡ་བགོ་གྲངས་གཉིས་མ་གཏོགས་མི་འདུག་ཟེར་གྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གསུམ་དང་གཅིག་བསྒྱུར་རྩིས་བརྒྱབ་པ་ཡིན་ན་གསུམ་སླེབས་ཀྱི་ཡོད་རེད། གཅིག་དང་གསུམ་བསྒྱུར་རྩིས་བརྒྱབ་ན་གསུམ་སླེབས་ཀྱི་ཡོད་རེད། གཞན་པ་གསུམ་མཉམ་དུ་ག་རེ་བསྒྱུར་རྩིས་བརྒྱབ་པ་ཡིན་ན་ཡང་གསུམ་སླེབས་ཡ་ཐབས་ཤེས་ཡོད་མ་རེད། གསུམ་མཉམ་དུ་གཉིས་བསྒྱུར་རྩིས་བརྒྱབ་ན་ནི་གསུམ་སླེབས་ཀྱི་མ་རེད། དྲུག་སླེབས་ཀྱི་རེད། གསུམ་མཉམ་དུ་བཞི་བསྒྱུར་རྩིས་བརྒྱབ་ན་སླེབས་ཡ་མ་ཤེས་ནས་མ་རེད་བ། ད་གསུམ་མཉམ་དུ་ཀླད་ཀོར་བརྒྱབ་པ་ཡིན་ན་ནི་གསུམ་སླེབས་ཀྱི་མ་རེད། གང་ཡིན་ཟེར་ན་གསུམ་མཉམ་དུ་ཀླད་ཀོར་བརྒྱབ་ན་གསུམ་ཀླད་ཀོར་གྱི་ཀླད་ཀོར་རེད་བ། བྱེད་དུས་ཚང་མ་ཀླད་ཀོར་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་གསུམ་སླེབས་ཡ་ལ་བསྒྱུར་རྩིས་བརྒྱབ་ཡ་གི་ཨང་ཀི་རྐང་གཉིས་མ་གཏོགས་མེད་པ་རེད། རྐང་གཉིས་མ་གཏོགས་འདི་གཉིས་མ་གཏོགས་ཡོད་མ་རེད། ཨང་ཀི་འདི་གཉིས་མ་གཏོགས་མེད་པ་ཡིན་དུས་ཙམ་པ་གསུམ་ལ་བགོ་གྲངས་གསུམ་དང་གཅིག་གཉིས་མ་གཏོགས་མི་འདུག་བྱས་ཙང་གསུམ་ནི་རྒྱུ་གྲངས་རེད་ཟེར་ནས། འོ་དེ་གསུམ་དེ་རྒྱུ་གྲངས་རེད་ཡིན་དང་མིན་དེ་བགོ་གྲངས་འདི་གཉིས་མ་གཏོགས་མེད་པ་རེད། མེད་པ་ཡིན་ཙང་ཨ་ནི་རྒྱུ་གྲངས་རེད་ལབ་ཀྱི་ཡོད་རེད། བགོ་གྲངས་འདི་གཉིས་ལས་མང་བ་ད་དུང་གཞན་པ་གཅིག་ཡོད་པ་ཡིན་ན་ཨ་ནི་འདུས་གྲངས་ཆགས་འགྲོ་གི་ཡོད་རེད། གཉིས་ལས་མང་བ་ཡོད་ན་འདུས་གྲངས་ཆགས་འགྲོ་གི་ཡོད་རེད། དཔེར་ན་ད་གིན་ཞུས་པ་ནང་བཞིན་དུ་ལྔ་དེ་ཡང་བགོ་གྲངས་ག་རེ་ཟེར་རྒྱུ་གྲངས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ལྔ་དེ་གྲུབ་པ་ལ་ཡང་ད་གིན་ནང་བཞིན་དུ་བསྒྱུར་རྩིས་བརྒྱབ་དུས་ཙམ་པ་ཨ་ནི་ལྔ་ཁོ་རང་དང་ཨ་ནི་གཅིག་མཉམ་གཅིག་མ་གཏོགས་གཞན་པའི་གི་ཨང་ཀི་ག་འདྲ་ཞིག་བྱས་པ་ཡིན་ན་ཡང་ལྔ་ལས། ཨང་ཀི་ག་འདྲས་ཤིག་མཉམ་དུ་སྒྱུར་རྩིས་བརྒྱབ་པ་ཡིན་ན་ཡང་ལྔ་སླེབས་ཡ་ཞིག་ཡོད་མ་རེད། དཔེར་ན་གཅིག་མཉམ་དུ་སྒྱུར་རྩིས་བརྒྱབ་ན་ལྔ་སླེབས་ཀྱི་རེད། ད་ག་རང་རེད། དེ་ནས་གཉིས་མཉམ་དུ་ག་རེ་མོ་ག་རེ་སྒྱུར་རྩིས་བརྒྱབ་པ་ཡིན་ན་ཡང་ལྔ་སླེབས་ཀྱི་མ་རེད། གསུམ་མཉམ་དུ་སྒྱུར་རྩིས་བརྒྱབ་ན་ལྔ་སླེབས་ཡ་ཡོད་མ་རེད། བཞི་མཉམ་དུ་སྒྱུར་རྩིས་བརྒྱབ་ན་ལྔ་སླེབས་ཡ་ཡོད་མ་རེད། ལྔ་མཉམ་དུ་སྒྱུར་རྩིས་བརྒྱབ་ན་ལྔ་སླེབས་ཡ་ཡོད་རེད། ལྔ་མཉམ་དུ་གཅིག་སྒྱུར་རྩིས་བརྒྱབ་ན་ལྔ་སླེབས་ཡ་ཡོད་རེད། བྱེད་དུས་ཙམ་པ་གཅིག་དེ་དང་ལྔ་དེ་གཉིས་མ་གཏོགས་ལྔ་ལ་སྒྱུར་རྩིས་བརྒྱབ་ནས་ལྔ་ཆགས་ཡང་ཡོད་མ་རེད། དེ་འདྲ་སོང་ཙང་གཅིག་དེ་དང་ལྔ་དེ་གཉིས་དེ་ལྔ་གི་བགོ་གྲངས་ཆགས་ཀྱི་ཡོད་རེད། ཁོ་གཉིས་གཉིས་ཀ་མ་གཏོགས་མེད་པ་རེད། མེད་དུས་ཙམ་པ་ལྔ་ལ་བགོ་གྲངས་གཅིག་དང་ལྔ་གཉིས་མ་གཏོགས་མི་འདུག་བྱས་ཙང་ཨ་ནི་ལྔ་ནི་རྒྱུ་གྲངས་རེད་ཤག་རྒྱུ་གྲངས་རེད་འདུག་ཟེར་གྱི་ཡོད་རེད། ད་དེ་ནས་དྲུག་དེ་ཡིན་རེད་བ། དྲུག་དེ་ལ་ཡང་ང་ཚོ་འདུ་གྲངས་གི་དཔེ་མཚོན་གཅིག་འཁྱེར་བ་ཡིན་ན། དང་པོ་དེ་ལ་ཡ་ད་དྲུག་དང་ག་རེ་ན་མང་པོ་ཞིག་ཡོད་རེད་བ། དེའི་ནང་ལོགས་ནས་དྲུག་ལྟ་བུ་ལ་ཆ་མཚོན་པ་ཡིན་ན། ད་ད་གིན་ཞུས་པ་ནང་བཞིན་དུ་བགོ་གྲངས་གཉིས་ལས་མང་བ་ཡོད་རེད། གང་ཡིན་ཟེར་ན་དྲུག་ཁོ་རང་ཡོད་རེད། གང་ཡིན་ཟེར་ན་དྲུག་ཁོ་རང་མཉམ་དུ་གཅིག་སྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། དེ་ནས་གཅིག་ཡོད་རེད། གཅིག་མཉམ་དུ་དྲུག་སྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། དེ་ནས་དེ་ལས་མ་ཚད་པ་ག་རེ་ཡོད་རེད་ཟེར་ན་གཉིས་ཡོད་རེད། གཉིས་མཉམ་དུ་གསུམ་སྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། འོ་ཡ། དེ་ནས་གསུམ་ཡང་ཡོད་རེད། གསུམ་མཉམ་དུ་གཉིས་སྒྱུར་རྩིས་བརྒྱབ་ན་དྲུག་སླེབས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དྲུག་ལ་ཡ་བགོ་གྲངས་བཞི་ཡོད་རེད། བྱས་ཙང་དྲུག་ལ་བགོ་གྲངས་གཅིག་དྲུག་གཉིས་གསུམ་བཅས་བཞི་འདུག་དེ་འདྲ་སོང་ཙང་དྲུག་ནི་འདུ་གྲངས་རེད། བྱས་ཙང་འདུ་གྲངས་ཡིན་དང་མིན་དེ་བགོ་གྲངས་གཉིས་ལས་མང་བ་ཡོད་རེད་བ། དེ་བགོ་གྲངས་ཁོ་རང་གཉིས་གཉིས་དེ་ཨང་ཀི་ཚང་མ་ལ་ཡོད་རེད། གཅིག་དེ་དང་སོ་སོ་གཉིས་དེ་ཨང་ཀི་ཁོ་རང་དང་གཅིག་གཉིས་དེ་ཨང་ཀི་ཚང་མ་ལ་ཡོད་རེད་དེ། དེའི་སྒང་ལ་ཨ་ནི་གཉིས་དང་གསུམ་གཉིས་དེ་ཡང་དྲུག་གི་བགོ་གྲངས་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་དྲུག་ལ་བགོ་གྲངས་ད་བཞི་རག་གི་འདུག་བ། དྲུག་ལ་བགོ་གྲངས་ཨང་ཀི་ཁ་ཤས་ལ་བགོ་གྲངས་གསུམ་ཡོད་རེད། ཨང་ཀི་ཁ་ཤས་ལ་བགོ་གྲངས་བཞི་ཡོད་རེད། ཨང་ཀི་ཁ་ཤས་ལ་བགོ་གྲངས་ལྔ་དང་ཨ་ནི་ཨང་ཀི་ཁ་ཤས་ལ་བགོ་གྲངས་མང་པོ་ཡོད་རེད། ཨང་ཀི་ཁ་ཤས་ལ་10་15་དེ་འདྲ་ཡོང་གི་རེད་བ། དེ་ནས་བགོ་གྲངས་ཀྱི་དཔེ་མཚོན་གཞན་པ། འདུ་གྲངས་ཀྱི་དཔེ་མཚོན་གཞན་པ་གཅིག་ཞུས་པ་ཡིན་ན། ད་ནི་32་དེ་རེད། 32་དེ་ལ་བགོ་གྲངས་ག་ཚོད་ཡོད་རེད་ལབ་ན། 32་ཁོ་རང་དང་ཨ་ནི་གཅིག་གཉིས་དེ་ཡིན་ཡིན་པ་བྱས། ད་ཨང་ཀི་གཞན་པ་ནང་བཞིན་རེད། གཅིག་མཉམ་དུ་སྒྱུར་རྩིས་བརྒྱབ་ན་32་སླེབས་ཀྱི་ཡོད་རེད། སླེབས་ཡ་ཡོད་རེད། གསུམ་མཉམ་དུ་སྒྱུར་རྩིས་བརྒྱབ་ན་32་སླེབས་ཡ་ཡོད་རེད། དེ་མ་ཡིན་པའི་ཨང་ཀི་གཉིས་དེ་ཡང་32་གི་བགོ་གྲངས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གཉིས་མཉམ་དུ་སྒྱུར་རྩིས་བརྒྱབ་ན་32་སླེབས་ཀྱི་རེད། གཉིས་མཉམ་དུ་ག་རེ་སྒྱུར་རྩིས་བརྒྱབ་ན་སླེབས་ཀྱི་རེད། གཉིས་མཉམ་དུ་16་སྒྱུར་རྩིས་བརྒྱབ་ན་32་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་གཉིས་དེ་32་གི་བགོ་གྲངས་རེད་ལ། 16་དེ་ཡང་32་གི་བགོ་གྲངས་རེད། གང་ཡིན་ཟེར་ན་16་མཉམ་དུ་གཉིས་སྒྱུར་རྩིས་བརྒྱབ་པ་ཡིན་ན་32་སླེབས་ཀྱི་ཡོད་རེད་བ། ད་ག་ནང་བཞིན་དེ་ཚད་ཀྱི་མ་རེད། བཞི་ཡང་32་གི་བགོ་གྲངས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བརྒྱད་མཉམ་དུ་སྒྱུར་རྩིས་བརྒྱབ་པ་ཡིན་ན་32་རག་གི་ཡོད་རེད་བ། དེ་འདྲ་སོང་ཙང་བཞི་དང་བརྒྱད་གཉིས་ཀ་32་གི་བགོ་གྲངས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་32་ལ་བགོ་གྲངས་དེ་དྲུག་འདུག་བ། འོ་བྱེད་དུས་ཙམ་པ་ད་གཉིས་ལས་མང་བ་རེད་བ། བྱས་ཙང་32་དེ་ཨ་ནི་འདུ་གྲངས་རེད་ཤག་གང་ཡིན་ཟེར་ན་32་ལ་བགོ་གྲངས་གཅིག 32། གཉིས། 16། བཞི། བརྒྱད། བཅས་དྲུག་འདུག་དེ་འདྲ་སོང་ཙང་ཨ་ནི་32་ནི་རྒྱུ་གྲངས་རེད་ཤག་འདུག་འོ་དེ་འདྲ་བྱས་ནས་རྒྱུ་གྲངས་དང་འདུ་གྲངས་ཀྱི་སྐོར་དེ་ཞུས་ཟིན་པ་ཡིན། བཀྲ་ཤིས་བདེ་ལེགས།